༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བྱམས་པ་དང་བརྩེ་བའི་དཀའ་ངལ་ལ་གདོང་ལེན་བྱ་ཐབས་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་གནང་སྐབས། On the basis of ahimsa, religious harmony, very good. རྒྱ་གར་ལྟ་བུར་ཆ་མཚོན་ན་ལོ་ངོ་སྟོང་ཕྲག་སྔོན་ནས་འཚེ་བ་མེད་པ་དང་བྱམས་སྙིང་རྗེ་གི་ལྟ་གྲུབ་རིག་གཞུང་ཡོད་བསྡད་པ་ཞིག་ཡིན་པ་དང་། དེ་ལ་བརྟེན་ནས་རྒྱ་གར་ནང་འཚེ་བ་མེད་པའི་ལྟ་གྲུབ་གཞི་ལ་བཞག་སྟེ་འཛམ་གླིང་གི་ཆོས་ལུགས་ཆེ་ཁག་ཚང་མ་མཐུན་སྒྲིལ་དང་མཉམ་གནས་ཐུབ་ཀྱི་ཡོད་པ་རེད་ལ། ངོས་རང་འདས་པའི་ལོ་ངོ་བཅུ་ཕྲག་ཁ་ཤས་རིང་རྒྱ་གར་ནང་གནས་སྡོད་བྱས་པ་བཞིན། རྒྱ་གར་གྱི་ཆོས་ལུགས་དབུ་ཁྲིད་ཁག་དང་མི་མང་ཚོས་ལོ་ངོ་སྟོང་ཕྲག་རིང་གི་འཚེ་བ་མེད་པའི་ཆོས་ལུགས་ཀྱི་ལྟ་གྲུབ་ད་དུང་ཉར་ཚགས་དང་ནུས་པ་ཡོད་པ་ཞིག་བྱུང་བསྡད་ཡོད་སྐོར་གསུངས་སོང་། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མུ་མཐུད་གསུངས་དོན་ལ། Not based on religion, but simply human nature. ད་ལྟའི་ཆར་ང་ཚོས་ངེས་པར་དུ་མི་རབས་གསར་བ་ཚོ་དང་ལྷག་པར་དུ་སློབ་ཕྲུག་ཚོའི་ཁྲོད་ཆོས་ལུགས་དང་མ་འབྲེལ་བའི་ཐོག་ནས་སེམས་པ་བཟང་བོ་ཡོད་པའི་ཤེས་ཡོན་སྤྲོད་རྒྱུར་དོ་ནན་མཛད་རྒྱུ་གལ་ཆེན་པོ་ཡིན་པ་དང་། སྤྱིར་ཆོས་ལུགས་ངོས་ནས་དད་མོས་ཡོད་མཁན་དང་མེད་མཁན་ག་རེ་ཡིན་ན་ཡང་། སྤྱིའི་ཆ་ནས་འགྲོ་བ་མི་ཞིག་ཡིན་པ་ནས་ང་ཚོ་ཚང་མ་ཨ་མ་ནས་སྐྱེས་ཏེ་ཨ་མའི་བྱམས་བརྩེ་དང་མཉམ་དུ་འཚར་ལོངས་བྱུང་བ་ཡིན་དུས། གནད་དོན་དེ་ནི་འགྲོ་བ་མིའི་གཞི་རྩའི་ཆོས་ཉིད་ཆགས་ཡོད་སྟབས། རྒྱ་གར་ནང་ཤེས་ཡོན་སློབ་གསོའི་ཐད་ནས་བྱམས་པ་དང་འཚེ་བ་མེད་པ་དེ་ཆོས་ལུགས་ཙམ་ལ་ངོས་འཛིན་མི་བྱེད་པར་དོ་སྣང་བྱ་དགོས་པ་དང་། དེ་བཞིན་ང་ཚོའི་མཐོང་ཆོས་སུ་ཡོད་པ་ལྟར། འདས་པའི་དུས་རབས་རིམ་པར་དམག་འཁྲུག་དང་འཐབ་རྩོད་ཀྱི་དཀའ་རྙོག་མང་པོ་ཞིག་བྱུང་ཡོད་པ་བཞིན། མཚོན་ཆ་བཟོ་སྐྲུན་སླད་དངུལ་འབོར་ཆེན་བཏང་ཡོད་པ་དེ་དག་ཕྱི་དངོས་པོའི་བསམ་བློ་གཏོང་ཕྱོགས་ཁོ་ན་ཡིན་པ་དང་། དེར་བརྟེན་ང་ཚོས་འདས་པའི་ལོ་ངོ་སྟོང་ཕྲག་རིང་གི་ལོ་རྒྱུས་ལ་བསྐྱར་ཞིབ་དང་འཚེ་བ་མེད་པ་དང་བྱམས་བརྩེའི་སྐོར་ནས་དོ་སྣང་བྱ་དགོས་རྒྱུ་གལ་ཆེན་ཡིན་སྐོར་གསུངས་སོང་། འཛིན་སྐྱོང་སློབ་གཉེར་ཁང་དེའི་འགན་འཛིན་དྷི་རཱཇ་ཤར་མ་ལགས་ནས། རྒྱ་གར་ལ་མཚོན་ན་གནའ་སྔ་མོ་ནས་ཤེས་ཡོན་སློབ་གསོའི་བསྟི་གནས་ཁང་མང་པོ་ཞིག་ཆོས་ལུགས་གཞི་རྩར་བཞག་ནས་འཛུགས་སྐྲུན་བྱས་ཡོད་ན་ཡང་། དེང་སྐབས་མང་པོ་ཞིག་གིས་ཚན་རིག་པ་ཞིག་ཡིན་ན་ཆོས་ལུགས་བྱེད་མི་ཉན་པ་ལྟ་བུ་ཡོད་པས། གནད་དོན་དེས་ཚན་རིག་དང་ཆོས་ལུགས་བར་མགོ་རྙོག་ཤུགས་ཆེན་ཡོང་གི་ཡོད་སྟབས། ཚན་རིག་དང་ཆོས་ལུགས་གཉིས་མཉམ་འབྲེལ་ངང་འགྲོ་ཐུབ་པ་ཡོད་དམ་ཞེས་དྲིས་པར། We kept essence of all religion. That's Karuna. གོང་ས་མཆོག་ནས་ངོས་ནས་ནམ་རྒྱུན་བཤད་བསྡད་པ་བཞིན། རྒྱ་གར་ནང་ཆོས་ལུགས་ཚང་མ་མཉམ་གནས་བྱས་ཏེ་འགྲོ་ཐུབ་བཞིན་ཡོད་པ་ལྟར། ང་ཚོས་ཆོས་ལུགས་ཚང་མ་དགོས་མཁོ་ཞིག་གི་ངོས་ནས་བདག་ཉར་བྱེད་དགོས་དོན་གཙོ་བོ་དེ་བྱམས་བརྩེའི་ངོས་ནས་ཡིན་པ་དང་། ལྟ་གྲུབ་ཀྱི་ངོས་ནས་སོ་སོར་བསམ་ཚུལ་མི་འདྲ་བ་མང་པོ་ཡོང་གི་ཡོད་ན་ཡང་། ཆོས་ལུགས་དང་མ་འབྲེལ་བའི་ངོས་ནས་བྱམས་པ་དང་བརྩེ་བ་དེ་དག་ལ་དོ་སྣང་བྱས་པ་ཡིན་ན་དགོས་གལ་ཆེན་པོ་ཡོད་པ་གསུངས་སོང་། དེ་བཞིན་སློབ་གཉེར་ཁང་དེའི་ཁྲིམས་ལུགས་སློབ་གཉེར་བ་རེ་ཏི་མ་སན་ལགས་ནས། ཚན་རིག་པ་ཌར་ཝིན་ནས་འཛམ་གླིང་འདིར་མི་ཕུལ་བྱུང་རིགས་མ་གཏོགས་ཚུད་མི་ཐུབ་པར་ཉམས་ཞན་དང་སྐྱོ་བོ་རིགས་གནས་ས་མེད་སྐོར་གསུངས་ཡོད་པ་བཞིན། དེ་འདྲའི་ལྟ་གྲུབ་དེ་རིགས་ལག་བསྟར་བྱས་པ་ཡིན་ན། སྤྱི་ཚོགས་ཁྲོད་མི་དབུལ་བོ་དང་སྐྱོ་བོ་རིགས་ལ་དཀའ་ཁག་བྱུང་གི་མ་རེད་དམ་ཅེས་བཀའ་འདྲི་ཞུས་པར། We have to think oneness. གོང་ས་མཆོག་ནས་སྤྱིར་ནུབ་ཕྱོགས་ཀྱི་ཚན་རིག་པ་ཌར་ཝིན་ནས་མིའི་སྤྱི་ཚོགས་ཁྲོད་ཕུལ་དུ་བྱུང་བ་མ་གཏོགས་ཚུད་པ་མ་རེད་ཅེས་པའི་ལྟ་གྲུབ་དེ་དུས་རབས་སྔ་མའི་བསམ་བློ་རེད་ལ། ཁོ་རང་གི་དུས་རབས་དེ་དང་བསྟུན་པའི་བསམ་བློ་གཏོང་སྟངས་ཤིག་ཡིན་ན་ཡང་། ཌར་ཝིན་འཛམ་གླིང་འདིར་སླེབས་པ་ནས་འགྱུར་བ་མང་དག་ཅིག་ཕྱིན་ཡོད་པ་རེད་ལ། དེར་བརྟེན་དུས་རབས་འགྱུར་བ་ཕྱིན་ཡོད་པ་དངོས་ཡོད་གནས་སྟངས་དང་བསྟུན་ནས། འཛམ་གླིང་གི་མི་ཚང་མ་གཅིག་གྱུར་ཡིན་པའི་བསམ་བློ་དང་། ཕན་ཚུན་གཅིག་ཕན་གཅིག་གྲོགས་དང་འཆམ་མཐུན་གྱི་བསམ་བློ་གཏོང་དགོས་པ་གལ་ཆེན་པོ་རེད་ཅེས་གསུངས་སོང་། རྒྱ་གར་འཛིན་སྐྱོང་སློབ་གཉེར་ཁང་དེ་བཞིན་ཕྱི་ལོ་2010ལོར་གསར་འཛུགས་དབུ་འབྱེད་གནང་ཡོད་པ་དང་། སློབ་གཉེར་ཁང་དེར་ཕྱི་ལོ་2021ལོའི་རྒྱ་གར་བྱང་ཕྱོགས་ཁུལ་གྱི་མཐོ་སློབ་ཁག་ནས་ཆེས་གསར་གཏོད་ལྡན་པའི་ཤེས་ཡོན་སློབ་གསོའི་གཟེངས་བསྟོད་བྱ་དགའ་ཐོབ་ཡོད་པ་རེད། པར་པ་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་སངས་རྒྱས་དཀོན་མཆོག་གཉིས་ནས་བཞུགས་སྒར་རྡ་རམ་ས་ལ་ནས།